ཕྱི་ལོ་2026ལོའི་ཟླ་བ་2པའི་ཚེས་25ཉིན་རྒྱལ་སྤྱིའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཚོགས་པ་ངོས་ནས་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་ཞིག་ཚོགས་སོང་ལ། བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་དེའི་ཐོག་ལ་ཡང་ལོ་མང་རིང་རྒྱ་ནག་གཞུང་གི་བཙན་འོག་ཏུ་མྱངས་པའི་ཆབ་སྲིད་བཙོན་ཟུར་ཁག་ཅིག་གིས་རྒྱ་ནག་གཞུང་གི་བཙན་འོག་ཏུ་བོད་ནང་གི་ད་ལྟའི་གནས་སྟངས་ནི་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་ཐད་ཐུགས་འཚབ་གསལ་སྟོན་གནང་གི་འདུག། སྔོན་མ་ནི་ང་ཚོ་བཙོན་པ་མང་པོ་མཉམ་དུ་རུག་རུག་ཞིག་བསྡད་དགོས་རེད། ད་ད་ལྟ་ཡིན་ན། ཁང་པ་རེ་ནང་བཙོན་པ་མི་རེ་རེ་བཅུག་སེ་བཞག་དགོས་ཟེར་དུས་གོ་གི་འདུག་ནས། འོ་དེ་བྱས་ད་ཛ་དྲག་དང་གནས་སྟངས་སྐྱོ་རུ་སྐྱོ་རུ་རེད། བཙོན་ཁང་ནང་གནས་སྟངས་ད་ལྟའི་ཆ་ལ་དེ་རྩ་ཤེས་རྟོགས་ཡོང་ཡ་དཀའ་ལས་ཁག་པོ་ཞེ་པོ་རེད་འདུག་ཨང་། ད་དེ་ནས་འདུག་ད་ཡིན་ན་ལས་ད་ལྟའི་ཆ་ལ་ད་དུ་བ་ཅིག་གི་འབྲེལ་ཡོད་དེ་འདྲ་བལྟས་ཏེ་རྒྱུས་བྱས་ཕར་ཚུར་དེ་བྱེད་དུས་ཙམ་པ་དཔེ་མི་སྲིད་ཀྱི་གནས་སྟངས་ཐབས་སྐྱོ་པོ་ཞེ་པོ་ཅིག་འགྱུར་བསྡད་པ་དེ་མངོན་གསལ་དོད་པོ་རེད་ཤག་ཞུ་ཡ་ཡིན། དཔེར་ན་ཅིག་བོད་ནང་ལོགས་ལ་ཡ་དེ་རིང་ཁ་སང་ཡིན་ན་བོད་ཀྱི་སྐད་ཡིག་མེད་པ་བཟོ་ཡ་རེད། ད་ག་ནང་བཞིན་གྱི་བོད་ཀྱི་ནང་ལོགས་ལ་ཡ་ཨ་ནི་ཁོར་ཡུག་སྲུང་སྐྱོབ་ཀྱི་སྒང་ལ་ཡ་ཧ་ལས་པའི་ཛ་དྲག་ཆེན་པོ་ཆགས་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་བོད་ནང་ལོགས་ནས་ཕྱི་ལོགས་ལ་ཚུར་ཡོང་ཡ་ལ་ཡ་འདི་འདྲའི་གི་དཀའ་ངལ་ཆེན་པོ་ཆགས་ཡོད་དུས་ཙམ་པ་གཞིས་བྱེས་གཉིས་ཀྱི་གནས་ཚུལ་ཕར་མ་གོ་བ་དང་ཚུར་མ་གོ་བ་དེ་འདྲའི་གི་དཀའ་ངལ་ཆེན་པོ་གཅིག་སྒང་ལ་ལྷུང་བསྡད་པའི་ཚོར་སྣང་ཡོང་གི་ཡོད་ལགས་འོང་། ད་བོད་ནང་ལ་ཡ་ག་གེ་ཅིག་ད་ག་འདྲ་འགྲོ་སྡོད་སྤྱོད་གསུམ་ཚང་མའི་ཐོག་ལ་ཡ་སྟངས་འཛིན་བྱས། ད་སྔོན་མ་ནས་ནི་མིའི་རྐུབ་ལ་ཡ་མི་བཏང་བྱས་ལྟ་གི་ཡོད། དེ་ཤ་ནི་ག་རེ་དེ་ཚོ་ད་ཝི་ཌིའོ་ད་དེ་ཚོ་ག་ས་ག་ལ་ཀེམ་ར་ག་ས་ག་ལ་བཙུགས། བཀའ་དྲིན་རྗེས་དྲན་གྱི་མཛད་སྒོའི་ཐོག་ལ་ཡང་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས། བཙན་བྱོལ་ནང་འབྱོར་བའི་ཆབ་སྲིད་བཙོན་ཟུར་རྣམས་ནས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་རང་རང་གི་ཉམས་མྱོང་ལ་གཞིགས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་སྲ་བརྟན་དང་། དཀའ་ངལ་ལ་གདོང་ལེན་གནང་དགོས་གལ་ཆེ་བ་གསུངས་སོང་ལ། བོད་ཀྱི་སྐད་ཡིག་དང་རིག་གཞུང་མི་ཉམས་རྒྱུན་འཛིན་ཐད་ནུས་པ་མཉམ་སྤུངས་དགོས་པ་གསུངས་སོང་། ཡང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཆབ་སྲིད་བཙོན་ཟུར་རྣམས་ནས་མུ་མཐུད་བོད་ནང་གི་བོད་མི་རྣམས་ཀྱི་ཆེད་དུ་ཕྱག་ལས་གནང་དགོས་པའི་སྐུལ་མ་གནང་སོང་། རྩ་བའི་ཕྱི་ལོ་2026ལོའི་ཟླ་བ་2པའི་ཚེས་23ནས་25བར་རྒྱལ་ཁབ་ཁག་15ནས་བོད་ཀྱི་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་300ལྷག་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་དང་། མགོན་པོ་མཆོག་དབུ་བཞུགས་ཐོག་བོད་མི་ཆབ་སྲིད་བཙོན་པ་འདས་གསོན་ཡོངས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ། དེ་བཞིན་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་མཛད་སྒོ་བཅས་རིམ་པས་ཚོགས་ཡོད་པ་རེད་ལ། ཕྱི་ཚེས་26ཉིན་ཆབ་སྲིད་བཙོན་ཟུར་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་བསྩལ་རྒྱུ་ཡིན་པ་གསུངས་ཀྱི་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།